ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ཚང་མ་སྐུ་ཁམས་བཟང་། ང་ནི་བར་ཆེན་དབང་རྒྱལ་ཡིན། རེད། དེ་རིང་ངེད་གཉིས་ཡོད་ས་འདྲ་ཅིག་ཡིན་ན་ཆབ་མདོ་རི་བོ་ཆེ་གི་བཀྲ་ཤིས་དགོན་ལ་ཡོད། རེད། ད་དེ་རིང་འུ་གཉིས་རོགས་པ་ཅི་འདྲ་ཡོད་དེ། དེ་རིང་ང་ཚོ་ལ་རོགས་པ་མང་པོ་དེ་ཡོང་། ད་ནི་ཁ་སང་ང་ཚོ་ཡོད་རྒྱུ་གི་ཆབ་མདོ་མང་ཚོགས་སྒྱུ་རྩལ་ཚོགས་པའི་རྒན་ཡང་འཕེལ་ལགས། རེད་རེད་རེད། བཀྲ་ཤིས་བདེ་ལེགས། ད་ཡང་འཕེལ་ཡིན་ན་ཁ་སང་ནས་འུ་གཉིས་ལེ་ཚན་ནང་ཡོད་ར། རེད། ཡང་འཕེལ་གི་འདྲ་དེ་ཁྱོད་ངོ་ཤེས་ཀྱི་མ་ར། དེ་ངོ་ཤེས་མི་འདུག་དེ་ངོ་ཤེས་མི་འདུག་སུ་རེད་དེ། ཡ། དེ་ནི་ད་ཚང་མ་ལ་ཁྱེད་ཚོ་གི་རུ་ཆ་རྒྱུས་ཧ་ཅང་ཆེ་བའི་བོད་ཀྱི་འཁྲབ་སྟོན་པ་དང་གཞས་མ་རྒན་དབང་སྒྲོན་མཚོ་ལགས་བཀྲ་ཤིས་བདེ་ལེགས། ལགས་སེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད། དེ་ནས་ང་ཚོའི་ཨ་ད་འདྲ་ཅིག་ནི་ཕལ་ཆེར་གྲོགས་པོ་མང་པོ་ལ་ཆ་རྒྱུས་ཡོད་རྒྱུ་རེད་བསམ་འདུག་ད་ལྟ་ང་ཚོའི་ཁྲིན་ཏུའུ་གི་བོད་མིའི་ཁྲོམ་ཟེར་གི་ར་ད། རེད་རེད། ཨོ་ད་དེ་ན་ལ་བྲོ་འཆམ་གི་ནི་དྲ་ཐོག་ལ་སྐད་གྲགས་ཆེན་པོ་ཡོད་ལེ་རེད་གོ། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། དེ་ནས་འདི་སུ་རེད། དེ་ནས་རྒན་ཧྲི་ཡང་ཚེ་བརྟན་རེད། ཁོང་ཡིན་ན། ལགས་སེ། དེ་ཁོང་ལ་ཡང་ཁྱད་ཆོས་ཅིག་ཡོད་རེད། ཕ་ཡུལ་གཉིས་ཡོད་རེད། ཨོ་ཡ། ཕ་ཡུལ་གཅིག་དེ་ག་རེ་རེད་ཟེར་ན། ནག་ཆུ། ནག་ཆུ། རེད། ཕ་ཡུལ་གཉིས་པ་དེ་ག་རེ་རེད་ཟེར་ན་ཆབ་མདོ། ཕ་ཡུལ་གསུམ་པ་དེ་ག་ནས་ཟེར། ཕ་ཡུལ་གསུམ་པ་དེ་རི་བོ་ཆེ་རེད་པ། རེད། ད་དེ་རིང་དབང་སྒྲོན་མཚོ། ཧྲི་ཡང་ཚེ་བརྟན། ང་བཅས་ངེད་གསུམ་གི་མགོ་རྒྱན་དེ་འདྲ་བྱས་ན་རི་བོ་ཆེ་ས་ཆའི་གི་བུ་མོ་ཚོའི་གི་མགོ་རྒྱན་རེད་འགོ་གོ། ཨ་ནི་དེ་རིང་ལེ་ཚན་འདིའི་ནང་ལ་ང་ཚོས་རི་བོ་ཆེ་གི་རྒྱན་གོས་གི་ཐད་ནས་ཚང་མས་རྒྱུས་ལོན་ཅིག་བྱེད་ར། ཨ་རེད། དགེ་རྒན་ཨ་ན་ཡོད་གདན་འདྲེན་ཞུ་རྒྱུ་ཡིན། ཡ་ད་ད་རེད། ད་ད་རེད། ད་ངས་ད། ཨོ་རེད་དེ། རྒན་གྱི་འཇུ་ཐག་དེ་ང་ཚོ་རི་བོ་ཆེ་གི་རེད་ད། ཨོ་རེད་རེད་རེད། དེ་དབང་སྒྲོན་མཚོ་གི་ཞྭ་མོ་ཅིག་ཨོ་ཡ། དེ་གི་གསེར་ལྡན་ཟེར་ལ་རང་མགོ་དེ། རེད་འོང་། དེ་བརྒྱ་ཆ་100གི་ད་ཁྱེད་ཚོ་གོ་རེད། ས་གནས་འདི་གི་ཁྱད་ཆོས་ཅིག་རེད། ཨོ་རེད། རེད། རྒྱན་ཆ་རེད། ད་དེ་ཡིན་ན་དེ་རིང་དངོས་གནས་ཟེར་ན་ང་ཚོ་རྒྱན་གོས་ཁག་གི་ངོ་སྤྲོད་ཞུ་མཁན་རྒན་ལགས་གཉིས་གདན་འདྲེན་ཞུས་ཡོད་རེད། ཁོང་རྣམས་ནས་སྦྲ་གུར་ནང་ལ་བཞུགས་རེད། དེ་ནས་ང་ཚོ་སྦྲ་གུར་ནང་འགྲོ་ནས་དེ་སྐོར་གི་རྒྱུས་ལོན་ཟིག་རེད། ཨེ་རེད། སྐད་ཆ་ཟིག་ཡ། ཨོ་ཡ། ད་ངའི་ཁ་ལ་ཉོན་ཨ། ཡ། ཡོ་ཡོ། ཕ་ཁང་ཁོ། ཡོ་ཡོ། གུར་ནང་ལ་ཕེབས། གུར་ནང་ལ་ཕེབས། གཅིག་གཉིས་གཅིག་གཅིག་གཉིས་གཅིག་འགྲོ་ལོག་ཡ་ཁོ་ཨ། རེད། ད་དེ་རིང་ང་ཚོས་དགེ་རྒན་གཉིས་གདན་འདྲེན་ཞུས་ཟེར་ར། ད་རིང་དགེ་རྒན་གཅིག་འདྲ་བྱས་ན་རྒན་གྲགས་པ་བསྟན་འཛིན་ལགས་རེད། རྒན་གཞན་པ་དེ་འདྲ་བྱས་ན་རྒན་སྐལ་བཟང་འཇིགས་མེད་ལགས་རེད། རྒན་ལགས་གཉིས་དེ་རིང་འདི་ར་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ལེ་ཡིན་གོ། ཡ། རེད། ད་ང་ཚོའི་རྒན་གྲགས་པ་བསྟན་འཛིན་འདྲ་བྱས་ན་གཟུགས་མེད་རིག་གནས་ཤུལ་བཞག་ཐང་ཀ་ཞི་བའི་སྒོམ་སྒྲུབ་ཀྱི་རྒྱུན་འཛིན་པ་ཡིན་པ་མ་ཚད། དགེ་རྒན་འདྲ་བྱས་ན་ད་ང་ཚོའི་བོད་ཀྱི་རྒྱན་གོས་ཀྱི་ཐད་ལ་ཞིབ་འཇུག་བཟོ་འདི་རེད། ཨ་ནི་ཁོ་རང་དགའ་མོས་ཡོད་ཚ་དེ་ད་ལྟ་རྒྱན་གོས་རྙིང་པ་དེ་འདྲ་མང་པོ་ཡང་ཉར་ཚགས་བྱས་འདུག་ག་ཏག་ཏག་རེད། ངོ་མ་དེ་ར་འདྲ་མང་པོ་བསྒྲིགས་ཡོད། ཚང་མ་སེ་རི་པ་ཆེན་པོ་དེ་དེ་ནང་ནས་ཁྱོད་རང་ག་འདྲ་དགའ་ན་ཁྱོད་ཀྱིས་སྤྲད། དེ་རྒན་བ་རྒན་བ་མ་རེད། ཨེ་ཁྱོད་ང་ལ་མཛའ་མི་ད་ནི། རྒན་ལ་ཁྱོད་ནི་མི་སུ་སེ་རི་སྤྲད་རུ་སོང་ལ་མང་། མཛའ་ས་ད་ཨེ་རེད། ང་མཛའ་ས་ད། ཨོ་རེད་རེད། ཏག་ཏག་རེད་ད། ཁྱེད་ཚོ་གི་རུ་རྒྱན་གོས་སྐོར་ནས་ཏོག་ཙམ་དེ་རྒན་གི་དེ་རིང་གི་དབུ་ལ་གོན་པའི་ཞྭ་དེ་ཡིན་ན་འདྲ། ཨ་ནི་ཁྱེད་ཚོ་གི་རུ་ད་བོད་ལྭ་ཡིན་ན་འདྲ། ཨོ་ལགས་སོ། དེ་བོད་རས་དེ་ཡིན་ན་འདྲ། དེ་བས་དེ་ཁྱད་ཆོས་སྤྲང་མོ་འདུག་དེ་རྒན་གི་དེ་ཚོ་ཤེས་པ་ཅི་ཡོད་རེད། དེ་ཁྱེད་རང་ན། ཨོ་མ་འདྲ་རེ་རེད་འདྲ། མ་འདྲ་རེ་འདུག་ཁྱེད་ཚོ་གི་རེད། ད་རུ་ཆེན་འདྲ་ཡིན་ན། ས་ཆ་གི་ལུང་པ་འདི་ལ་འོ་བཙན་པོ་གི་སྐབས་འདྲ་ཡིན་ན་ད་ཤོག་ཆེན་18ཚོ་ཟེར་གི་རེད། ཨ་རི་ལ་འདྲ་ཡིན་ན་ད་ཁྱེད་ཚོ་གི་རེད། འོ་མདོ་ཁམས་ཁྱེད་ཚོ་གི་རེད། ད་གཡས་ཤོག་ལུང་པ་ཟེར་གི་རེད། གཡས་ཤོག་ལུང་པ་ཟེར་གི་རེད། 18ནང་གི་དགེ་བཤེས་རེད། གཡས་ཤོག་ལུང་པ། གཡས་ཤོག་ལུང་པ་ཁ་ཁོག་གི། གཡས་ཤོག་གི་ལུང་པ་དེ་ནང་ལ་ད་གཡས་རྒྱལ་ཟེར་ནི་ཁོ་ལུང་པ་འདི་གི་རྒྱལ་པོ་གཡས་རྒྱལ་ཟེར་ནི། ད་དེ་ལ་མིང་ཆ་ཚང་བའི་རྒྱལ་པོ། དམག་དཔུང་གཡས་རྒྱལ་རིན་ཆེན་ཟེར་རེད། ད་དགེ་འདུན་ཆོས་འཕེལ་གི་སྔོན་མ་གསུངས་རེད་ཧོ། དཔེ་ཆ་ག་ཡོད་དེ་གི་ཆ་ལུགས་དེ་ཆུ་འདྲི་ད། དེ་ཁོ་ལུང་པ་དེ་གི་སྲུང་མ་འཛིན་ལེན་འདྲ་དེ་ཚོ་གི་ཆ་ལུགས་ལ་ལྟ་རྒྱུ་ཟེར། ཨ་གི་ཁོ་ཡར་ལངས་ཡོང་ནས་ཡར་ལྷ་ཞང་པོ་གི་ཆ་ཚང་རེད། ཕ་གི་ཁོ་མ་དེའི་སྤོ་ན་ཨ་མདོ་གི་ཆ་ཚང་འཛིན་ལེན་འདྲ་དེ་གའི་ཚང་མ་དེ་དེ་གའི་ལ་ལྟ་རྒྱུ་རེད་ཟེར། དེ་ལྟ་བུ་གི་ཨ་ནི་རུས་གཅིག་གི་དམག་དཔུང་གཡས་རྒྱལ་རིན་ཆེན་འདྲ་ཡིན་ན། དེ་ཏག་ཏག་ཁོ་ངེད་ཀའི་རུས་གཅིག་པ་གི་ཆ་ཚང་དེ་གི་མཚོན་རྟགས་རེད་དོ་རེད། ཁོང་གི་ཆུ་འདྲི་བའི་རེད་ཟེར། ཨེ་འདྲ་བའི་མགོ་ཁ་ལ་ལག་ཐག་ལག་ཐོག་དེ་ད་འདི་ལ་ལག་ཐོག་ཟེར་ལེ་རེད། ལག་ཐོག་ཟེར། ལག་ཐོག་ལག་ཐོག་དམར་པོ་བརྒྱབ་པའི་སྣེ་གཉིས་དེ་ནི་རྣ་ཅོག་གི་རྩ་ནས་མར་ཞོག་དེ་རྣ་ཅོག་ལ་རྣ་རྒྱན་ཐམས་ཅད་རྒྱ་སྔ་མ་དེ་འདྲ་བཟོ་ཞོག་སྙིང་ནས་འདྲ་བའི་སྒོ་ནས་ད་ཨེ་རེད། གོ་ཟི་གི་ཁོ་ཨེ་གོང་ལོག་གི་ཁྲ་བོ་རྒྱབ་ཀྱི་དེ་ར་དེ། བོད་ལྷམ་གི་ཁ་ནས་ཨེ་འདྲ་ཁྲ་བོ་དེ་ར་ཞིག་ཨེ་གེ་འདྲ་ཡིན་ན་ད་སྔ་མ་དེ་འདྲ་རེད་འགྲོ། དེ་འདྲ་བཟོ་འདི་མཉམ་དུ་ནི་དམག་དཔུང་གཡས་རྒྱལ་རིན་ཆེན་གི་ཁོ་དམ་དོང་དེ་ཁྲ་བོ་ཡིན་པ། དེ་ཚང་མ་རུས་ཀྱི་བ་གི་ཁོ་ཨེ་རེད། གོ་ང་གོ་ཟི་གི་དེ་རྒྱ་ལུགས་ཐམས་ཅད་ཁྲ་བོ་ཡིན་པ། ཐོ་བ་པང་གདན་ཁྲ་བོ་ཡིན་པ། ཨོ་དེ་ལྷམ་དེ་ཚོ་ཁྲ་བོ་ཡིན་པ། དེ་ནི་མ་ཙམ་གྱི་ནི། དེ་ནས་ང་ཚོ་བོད་བཙན་པོ་གི་རྒྱལ་རབས་ད་དེ་གའི་ལོ་1000་གོང་གི་བརྩི་དེ་འོང་ལོ་རེད། དེ་ནས་མར་འོང་རྒྱུ་ནི་ད་ལོ་700་800་ཡོང་ས་གི་རུས་ཀྱི་ལྷ་བུ་ཁྲ་འགྱིང་མ་ཟེར་གྱི་དེ་དེ་ཁྲ་བོ་ཡིན་པ། ལྷ་ས་རྒྱལ་རྒྱུད་ཨ་རྩ་ཚ་ནི་ཁོ་ལྷ་དེ་ཁྲ་བོ་དེ་རེད། ཨ་ད་རུས་ཀྱི་བ་རེད་ཟེར་ཚེ་སྔ་མ། ཉ་ཁྲ་མ་ཟེར་ལ་ཟེར་ལ། ཉ་ཁྲ་མ་ཟེར་ལྷ་ཉ་ཁྲ་མ་ཟེར་ལ་ཟེར། ཁོ་མོ་རྩ་ཚ་ཟེར་ཚོ་མ་ཟེར་ཁོ་དེ་རུ་མིན། དགེ་ཟེར་ཁོ་ཚོང་ལ་འདི་ལྷ་ཉ་ཁྲ་མ་རེད་གྱོན་གྱི་རུ། ལགས་སོ་ལགས་སོ། ད་ང་ལ་ཡོད་ད་ཁོང་རྣམ་པ་ཐམས་ཅད། ཡ། དེ་ནི་ང་ཚོ་མ་རེ་རེ་ལྷང་རེ་ཁོང་ལ། ཕ་ཡུལ་ལ་འགྲོ་དགོས་ལག་རྟགས་རེ་རེ་གནང་རོགས་ཟེར་སོང་། ཟེར་རེ་གྱོན་ཚར་དེ་ཁ་འགྲོ་རྒྱུ་མ་རེད་གོ། གྱོན་ཚར་དེ་ཁ་འགྲོ་རྒྱུ་མ་རེད་འོང་། ཨ་ན་གང་ཟེར་རེད། ཁྱེད་རྣམ་པ་གི་ཁོང་ཁྲོ་ལ་འདང་རྒྱག་མེད་པ། ཁོ་ཅི་ལ་འདི་རྒྱག་གི་རེད། ཁོ་ཅི་ལ་འདི་རྒྱག་གི་རེད། ཨེ་གེ་འདྲ་ནི་སྐད་རེད་ཟེར་ནི་སྐད་ལ་འདྲ་བུ། སྐད་རྒྱུག་ལུས་པའི་ནི་ཨེ་ད་དེ་ཨེ་སྐད་ཡིན་རེད་སྙམ་དུ་ནི་ཨ་འདི་གི། ཁྱོད་དུ་གི་ལྟོ་ལྷོ་བར་ཨེ་འགྲོ་མ་གཡོག་འདུག་རེད། ཨེ་ན་ལ་རྒྱན་ཆ་སུ་ཁྱེད་འོ་ལེ་མ་ཨེ་ན་ལ་རྒྱན་ཆ་ད་ཨ་ན་རྒྱན་ཆ་ད་ད་ཨ་འདི་འདྲ་ཡིན་ན་ད་ལྟ་རྒྱུག་འདུག་རེད། ད་ལྟ་ཨ་འདྲ་སྙམ་དུ་འདི་ན་ལ་ལྟ་ད་འདི་རེད་པས་ནི་ཨེ་ཤོང་ཚུགས་ངོ་ད་ན་ ཤོང་གི་ལེ་རེད། ཨ་ན་ནི་མ་ཤོང་། ཨ་ནི་མ། ཤོང་གི་ལེ། ཨོ་ཡ། ཨོ་དེ་ལྟ་འདྲ་ཟེར། ད་ཨ་འདྲ་རེད་ད། དྲི་དྲི་ཨ་འདྲ་བས་ནི་རི་ང་གན་རི་ང་གན་འདྲ་ནི་ཨ་ན། ཡུ་ཡུ་ཧོ་ངོ་ལ་བཏང་ནི་ཨ་འདྲ་བའི་ཚུལ་ཤར་དུས་ལ་བི་ཤི། དྲི་ཐུང་བ་འདྲ་ནི་ཡིད་མ་ངོ་ལ་བཏང་ནི་ད་ཨོ་ཐུང་འདྲ་ཐང་ཆེན་འདྲ་ཡང་དེ་དེ་འདྲའི་བཟོ་ནི་ཨེ་ནས་ལ་ཨ་ཙི་དེ་བས་ནི་ལོ་འདྲ་བཟོ་རྒྱུ་དེ་དེ་འདྲ། ད་ཁྱོད་ནི་དེ་ནི་ཕ་རྫི་རྫི་བཟོ་ནི་ཅིག་ཤུགས་དང་། ད་ཚེ་སྔ་མ་ཚེ་སྔ་མ་འདྲ་ཡིན་ན་ད་སྐྱེས་པ་བུ་གི་ཁོག་ལུས་ལ་ཆ་ཚ་གོ་རེ་སྔོ་སང་ཚོང་གོ་བཟོ་ལ་ཡོད་ད་སྔོ་སང་། སྔོ་སང་ཚོ་བཟོ་རྒྱུ་དེ་ཆ་རེ་ཆ་ད་སྐྱ་འབའ་བོ་ད་གཉིས་ཁ་ད་སང་། ཁབ་སང་། ཨོ་ཁ་བ་དེ་རེད་ད་སྔོ་སང་ཟེར་ནས་ལ་ལ་ཁོང་ཆ་དེ་རེ་བཟོ་དེ་རེ་ད་འདུག་ད་ཡང་རྩྭའི་མི་ཉིད་ཀྱི་དེ་མ་ཚོང་ནི་ཐ་མི་རེད་ད་ར། ཡ་དགེ་ད་དེ་གྲི་དེ་ནི་ཁོ་གཉིས་ལ་ཚོང་པོ་ཨང་གི། ཡ་ད་དགེ་ན་ནི་ངོ་མ་ཁམས་པའི་ཕོ་བོ་རེད། ད་ཁོ་ན་ཨུ་སོ་ཉན་ཕ་ས་ཆུ་ཁ་ཕ་ཁོ་ནི་ཁྱོད་གཉིས་རྫི་བོ་ཟ་ཅིག་འགྲོ་ཨ། ཨོ་ལགས་སོ། དང་པོ་དེ་ཕ་ཆེན་པོ་ཁྱེད་རྣམ་པ་གཡུང་འགྲོ་ས་ད། མི་ཤེས་མི་ཤེས། མ་ཆེ་ས་ད་གཡུང་འགྲོ་ཤེས་ལ། ཨ་ད་རྫི་ནི་རྫི་འདུག་གོ། ཨ་འདི་ཐོག་ལ་འདི་རྙིང་པ་མང་པོ་འགའ་ལ། ཨ་ནི་དགེ། ཕ་ནི་དོང་འདྲ་མ་ཅིག་འགའ་ལ་དོང་། ཨ་ལ་དོང་ཆབ་ཟེར་རེད་དོང་ཆབ། དོང་ཆབ། ཨ་འདི་འདྲ་ཡིན་ན་ད་ང་ཚོའི་འདྲ་ཡིན་ན། ཨོ། བུ་མོ་ཐམས་ཅད་ཀྱི་དུས་རྒྱུན་དུ་གྱོན་རྒྱུ་ཟེར་གང་འདྲ་དེ་ནས་འགའ་ཞིག་འདྲ་ཡིན་ན་ཡང་རྒྱུ་འགྱུར་བ་ཡིན་ཚོགས་སུ་ཐམས་ཅད་ཀྱང་བཟའ་སྤྲོ་འོས་རུ་བ་དེ་དེ་ད་ཤེས་ད་ར། ཨ་འདི་ཆ་མ་ག་ཏོག་སུ་ག་ཏོག་ཆ་མ་རེད་ཆ་མ་རེད། ད་ཨ་འདི་ལ་དོང་ཆབ་ཟེར་ཨ་འདི་ལ། ཨོ་ཆ་མ་ཕོག་གི་མ་ཟེར་རེད་ར། ཤོག་འདི་ཚོ་ཤོག་ཤོག་ཨ་ཙི། ལ་ཟེར། ཆ་མ་ཕོག་གི་མ་ཟེར་ཡང་ཉིན་ཉིན་རེ་མ་ཟེར་ཅེ་ཡོ་ཡོ་དེ་དེ་ད་ང་ཨ་ན་ཁོ་ཅི་ལུས་ཟེར་ར། འདི་རྙིང་པ་རེད་འདུག་ཨ་འདི་ལ་ཕོག་གི་མ། ཕོག་གི་མ་ཟེར། ཕོག་གི་མ། སྤྲང་མོ་ཆེན་པོ་མེད་ཟེར་རེད། རེད་རེད། ད་ཚེ་ང་ཚེ་འདྲ་ཡིན་ན་རྒྱན་ཆ་ལ་འདྲ་རེད་དོ། རྒྱན་དང་མེ་ཏོག་ཆུང་ནས་མཛེས་སུ་ཆུང་ཆུང་མ་བཟོ་ནས་ག་འདྲ་ཡིན། ད་བུ་མོ་ཐམས་ཅད་ཀྱི་ཨ་འདྲ་རེ་འདྲ་བའི་ཚུལ་བལྟ་ན། ཁོ་བུ་མོ་ཐམས་ཅད་ཀྱི་གཟུགས་བྱད་དེ་ཡང་མི་ཡུལ་མཛེས་ཆ་རེད་དོ་དེ་འདྲ་རེད། རྒྱན་དང་། ད་དེང་སང་འདྲ་དཔལ་འབྱོར་ཡར་རྒྱས་འགྲོ་སྟངས་འདྲ་ཆེ་ཆེ་གོང་ཆེ་བཙལ་བས་འདྲ་རེད། ད་ནི་བུ་མོ་ཐམས་ཅད་ཕ་ཁ་ཁ་འདྲ་འོང་ཆེ་ལོ་ཆུང་ཡིན་ན་ཆེ་ལ་ལ་དེང་སང་གི་དོ་འདྲ་དོ་ལེན་འགྲོ་དེ་འདྲ་མོ་རེད། ད་མ་མ་འཛིན་འཛིན་འདྲ་དེ་ད་ལྟ་ལོ་ཆེ་ད་ཅིག་དེ་འདྲ་ཟེར་རོ། ལགས་སེ་ལགས་སེ་ལགས་སེ། ཡ་ཡ་ཅི་དང་ཆུང་གི་རེད་དེ་ད། དེ་དེ་ཐམས་ཅད་ཆེ་ཆེ་གོང་ཆེ་རེད། ཨོ་ཀེ་དེ་དུ་རུ་རྫོང་ནས་ངས་དེར་ཆོག་ད། རྒན་ལ་ངོ་མ་ཆེ་ཆེ་ད་ཨེ་རེད། ཨེ་རྒན་འདྲ་ནོ། ཨོ་ལེ། ངས་ཚོ་དེ་འོ་ཆུང་ཆུང་ད། ལགས་སེ་ལགས་སེ་རེད། ད་ང་ཚོས་ཨ་ནི་ཕར་འབྲི་ཡ་རྒྱུ་དུ་སོང་འདྲ་བྱས་ན་ང་ཚོ་ཚང་མ་རྒན་སྐལ་བཟང་འཇིགས་མེད་ར་གི་ཆུ་གི་གདོང་དུ་ར་གི། ཨ་ནི་རྒན་ཁྱོད་ཚོ་ཆོས་འཇིམ་ཚང་མ་ཨ་འདི་གསེར་དངུལ་འགའ་མི་རེད་ཟེར་གོ། གསེར་དངུལ་འགའ་མི་རེད། མི་ར་ག་ཚད་རེད་ཟེར། མི་ར་ད་ལྟ་ས་བོན་མེད་རེད་འདུག་གོ་ནས་ད་མི་རབས་10་ཟེར་རེད། དེ་ནི་མི་རབས་ས་བོན་ཟེར་དུས་མི་རབས་12་3་ཟེར་རྫོང་གོ་ནི། ཨ་ཡོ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 ། ཡ་ཡ་མི་རབས་10་ཟེར། ལགས་སོ་ལགས་སོ། རྒན་ཨ་འདི་ཚང་མ་ཁྱོད་རུ་གདོང་ལས། རེད་ཚང་མ་ངས་གདོང་དེ་རྒྱན་ཆ་མཛེས་ལེ་འདི་ད་རེད། མཆོད་ཆ་མཛེས་ལེ་འདི་རྒྱན་ཆ་མཛེས་ལེ་འདི། དེ་ནི་བུ་སོང་ཐོབ་ཐེངས་ཟེར་ནས་དེ་ཆེ་ཆེ་རེད། དེ་ལག་རྩལ་དེ་རིང་ལོ་ཁྱིམ་གྱི་བཟོ་ཐུབ་དེ་ཁྱིམ་གྱི་དེ་རེད་ད། ལགས་སེ། དེ་ནི་རྒན་ཨ་འདི་ནང་ནས་གདོང་ཀ་ཤི་འདྲ་དེ། སླ་མོ་དང་དཀའ་མོ་ཟེར་ནས་དབྱེ་བ་འདྲ་ཤེས་ཀྱི་རེད། ཀ་ཚ་ཡ་རེད་ཡོ་ཡོ་ཡོ་རེད། ད་བུ་མོའི་རྒྱན་ཆ་འདི་གདོང་དགོས་ན་གྲི་རེད་ཡོ་ཡོ་གདོང་ག་ལེ་ཡོང་། ཨ་འདི་གདོང་ག་ལེ། དེ་གདོང་ག་ལེ། ཨ་འདི་ར་གྲི། གྲི་དེ་རེད། ཨ་འདི་གྲི་དེ་ལ་མིང་ཅི་བཏགས་རེད། ཟ་ཡང་ཆེ། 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 ཟ་ཧ་ཡང་ཆེ་འདྲ་ཟེར། ཟ་ཧ་ཡང་ཆེ། ཨོ་ཟ་ཧ་ཡང་ཆེ་ཟེར་ལེ་ཟ་མ་རེད། ཨོ། ད་བཏགས་རྒྱུ་འདྲ་རེད། དེ་ད་ཅི་མཛེས་མོ་ད། ངོ་མ་མཛེས་མོ་ད་ད་ངས་བཏགས་ག་རེ་ན། ད་རེས་རྒན་དབང་ཆེན་ལ་མོ་ཟ་ཧ་ད་དེ། དེ་ཡ། ཡ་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 ཡ། ཨ་འདི་འདྲ་ཅིག་གདོང་གི་ཉི་མ་ག་ཚད་གཏོང་རེད། ཉི་མ་ཕལ་ཆེར་ཟམ་དེ་འདོན་དགོས་ན་ཉི་མ་15་ཙམ་འདོན་དགོས། རང་མགྱོགས་ས་རེད། རྒན་ལགས། དེ་ནི་ཐོན་ས་རེད། ང་ལ་ལྟད་མོ་ན་ཁོང་རྣམ་གཉིས་ཉོ་དགོས་སུ་དྲག་གི། ཉོ་གི་འདུག་དེ་རེད། ཨ་ན་ནི་ཉོ། ཉོ་དགོས་སུ་ས་དེར་ གོང་ཕ་གི་ཡེ། རང་ཉིད་ཉོ་རྒྱུ་མ་རེད་ཨ་རེད། རེད། ཡིན་འདི་རང་ཉིད་གཅིག་ཁོ་འགྲོ་ཨ་རེད། རེད་རེད་རེད། ཡིན་ཙང་ད་ནི། འདི་ལྟར་ལེན་པོ་འདྲ་བོ་རེད་འདི་འདྲ། ཨོ་ལགས་སོ་ལགས་སོ་ལགས་སོ། ཆ་ཚང་། ཉོ་གི་ནི་ཚེ་རིང་རྫི་ཞུ་བ་དང་ངའི་རྒན་ལ་གོང་ཕར་སོང་། བཀའ་དྲིན་ཆེ། ལགས་སོ་ལགས་སོ། གི་དེ་ནས་འདི་ཚོ་གསེར་དང་དངུལ་དང་འདི་ཚོ་རྡུང་གི་དེ། རྡུང་ལུགས་རྡུང་སྟངས་དེ་ཚོ་ཡང་དཀའ་མོ་ཡིན་གྱི་ར། དཀའ་མོ་ཡིན་གྱི། ད་འདི་རི་མོ་འབྲི་རྒྱུ་རེད། དེ་ནས་དང་པོ་ཁོ་བཙོ་ཁ་གདང་དགོས་ཀྱི་རེད་ཞེས། རེད། བཙོ་ཁ་དེ་གདང་དགོས། དེ་བཙོ་ཁ་གདང་ཚེ་དེ་རི་མོ་དེ་རྒྱག་དགོས་ཀྱི་རེད། དེ་རི་མོ་དེ་རྒྱག་ཚར་རེད། དེ་ནས་ཆུ་བཙོ་དགོས་དང་དེ་བཀོག་དགོས། དེ་བཀོག་རེ་ནང་ནས་ས་ཕི་ཕ་ནས་བཀོག་རྫ་དེ་མོ་ག་རེད། དེ་དེ་རེད་ཟེར། དེ་བཀོག་ཚར་རེད། དེ་ཚ་ལ་རྒྱག་རྒྱུ་རེད། དེ་ཚ་ལ་རྒྱག་ཚར་རེད། དེ་སིལ་རྒྱག་དགོས་ཀྱི་རེད། རེད། དེ་སིལ་རྒྱག་དེ་དེ་རྒྱག་ཚར་རེད། དེ་ཚ་སྒམ་གྱི་ཟེར་རེད། དེ་དེ་ཐོག་ཕེབས་དུས་དེ་ལས་ཀྱི་དེ་ལྕགས་སྲིན་པོ་མ་བྲིས་ཡོང་རེད། ལགས་སེ་ལགས་སེ། རྒན་ང་ར་སྦྱོང་ནི་དང་སུ་ལོ་ག་ཚོད་རེད། ལོ་མ་རྩ་ལོ་14་ས་ག་ནས་སྦྱོང་ནི་ ལ་སྦྱོང་ནི། དེ་ཡང་ཕ་ད་ཆུ་ཚོད་གོ་ད། དེ་ཡི་ལས་ཀ་ཆེ་ལས་དགོས་ན་དོན་དུ་རྒྱུན་འཛིན་ཐུབ་པ། ལག་ཤེས་དེ་དེ་ཙམ་མ་ཡིན་པ་ལག་ཤེས་སྣ་མང་པོ། ལགས་སེ། དེ་ནས་ཆུ་ཚོད་གོ་ན་ད་རེད། བ་བཏགས་ཀྱི་རྒྱན་ཆ། བ་མོ་བཏགས་ཀྱི་རྒྱན་ཆ། དེ་ནས་མཆོད་ཆ་དེ་རོ་ཆ་ཟེར་ལེ་རེད། དེ་སྐུ་གསུང་ཐུགས་རྟེན་ཟེར་ལེ་རེད། ལགས་སེ། དེ་ནས་རྩིག་ར་བརྩེགས་དགོས་ན་ཟེར་ལེ་རེད། ཤིང་བཞུ་དགོས་ན་ཟེར་ལེ་རེད། ལགས་སེ། དེ་ནས་ཁྱིམ་གྱི་དུད་འགྲོ་འོག་ཏུ་རེད། དེ་ཟིན་ལ་གཏོར་མ་བཅག་དགོས་ན་ཟེར་ལེ་རེད། མཁས་པ་གྲོང་ཡིན་ཤེས་དེ་ནས་མ་ལ་མ་བྱིན་བསྐུར་དགོས་ན་ཟེར་ལེ་རེད། དེ་དེའི་གདོང་ཡོད་དུ་སྤར་དགོས་ན་ཟེར་ལེ་རེད། དེ་ནས་དེའི་ད་རོ་ཆ་ཆེ་ཆེ་བ་ཅོ་ར་ཤེས། ལགས་སེ། དེ་སྤར་དགོས་ན་དེ་གདོང་བསྡད་དགོས་ན་དེ་དེ་ཁྱིམ་གྱི་ལ་དེ་ཆ་རྐྱེན་དེ་མོ་དུ་རུ་དུ་རེད་ད། ལགས་སེ་ལགས་སེ་ལགས་སེ། དེ་ནས་དེའི་ཆེད་དུ་ད་མི་རབས་བལྟས་ས་རེད་དེ་ད་དེ་ནས། དྲང་ཤ་དྲང་བདེན་ཟེར་ལེ་འདི་ལས་རྒྱུ་འབྲས་ཟེར་ལེ་འདི་ལ་ད་དེ་ལ་བརྩི་སྲུང་བརྩི་བས་འདི་དེ་ནི་མི་རྒྱུད་དུ་མ་ཆད་འགའ་རྒྱུད་དུ་མ་ཆད་དེ་ད་དེ་རུ་རྒྱུད་འཛིན་ཐུབ་པ་དེ་ནི་མ་འོངས་པ་ལ་ཆུ་ཚོད་རིང་འཕེལ་རྒྱས་ཡར་རྒྱས་གཏོང་དེ་དེ་ནི་དམིགས་ཡུལ་འོང་དེ་དེ་རྒྱུད་འཛིན་དེ་ཞིབ་བཞག་དཔེ་མི་སྲིད་ཡག་པོ་རེད་ད། ཡོད་གི། འདི་ཁྱད་པར་ཡིན་ལེ་དེ་གཉིས་ལ། ཨ་ནི་ད་ཆེ་ཆུང་ཁྱད་པར་དེ་མི་ཚ་མ་ཚ་རི་མོ་འགྲོ་ལུགས་དེ་རེད་དེ་རྩིག་པ་དེ་རེད་དོ་རེད། ཨ་དེ་ཤིང་ལོ་བཟོ་དགོས་ན་ཨ་དེ་ཤིང་ལོ་ལ་ད་པདྨ་ཤིང་བཟོ་ད། པདྨ་ཤིང་། པདྨ་ཤིང་། པདྨ། དེ་ཁོ་ནང་མང་པོ་ཟེར་ཡོད་འདུག་ད་ནང་འཛིན་པ་ཏྲ་ཟེར་ཡོད་འདུག་པ་ཏྲ་མགོ་ལོག་ཟེར་ཡོད་འདུག་སེམས་ཅན་པ་ཏྲ་ཟེར་ཡོད་འདུག་དེ་ཁོ་ལ་ནང་རིགས་འདྲ་མི་འདྲ་དེ་རི་མོ་རྒྱག་རེད། ད་འདྲ་རི་མོ་པོ་ཡོད་ཟེར། སྟག་སེང་ཁྱུང་འབྲུག་ཟེར་ཡོད་འདུག་དེ་ནས་མཐོན་པོ་སྤུན་བཞི་ཟེར་ཡོད་འདུག་དེ་ནས་འདོད་ཡོན་སྣ་ལྔ་ཟེར་དེ་མཆོད་པའི་ཟེར་རེད་ད། དེ་ཡིན་ཞུ་རྒྱུ་རེད། དེ་ནས་མཐོན་པོ་སྤུན་བཞི་དེ་ར་དེ་ ཡོད་ཟེར་ར། ཡོད་ཡོད། འདི་ནི་བློ་བཟང་རེད། ནི་བློ་བཟང་རེད། ཨ་མ་འདི་ཡིན་ན་ད་རེད། ཆེ་དུ་བོད་ཏག་ཏག་རེད། བོད་ཏག་རེད། དེ་ཆེ་ཨ་རེད། དེ་བུ་མོ་དང་རྗེས་ལ་ཆུང་ཆུང་ཟེར་ལེ་ནི། འདི་ཉེ་རེད། རྒྱན་མེ་ཏོག་གཉིས་འཛིན་ལེ་ཆུང་ཆུང་མ་ཚོ། རྒྱན་དང་མེ་ཏོག་ཆུང་ནི་འཛིན་ཟེར་ར། ད་སྔ་མ་རྡོ་ཆུང་ཆུང་རེད། དེ་ཚོ་མ་རེད། རྡོ་ཆུང་ཆུང་ཨེ་ཨེ་སོང་དེ་ལས་ད་ཤོར་ར། ད་དེང་སང་ཀའོ་དེ་སྐྱེ་སོང་ཡར་རྒྱས་འགྲོ་དང་དེ་ཚོ་ད་རྒན་ལགས་ཨ་མ་དེ་ད་རེད་ཚིག་དེ་རེད་ད། མི་འདི་ད་མེ་ད་ཅི་རེད་ད། ཨ་མ་དེ་མེ་ཆ་རེད་ད། དེ་དེ་རེད་ཙག་ཏྲ་ཟེར་རེད་ད་མེ་ཆ་ཟེར་དེ་འོ་ད་ཟེར་རེད། དེ་པ་ར་མེ་དང་མེ་ཤ་སན་ཅེ་མེ་ན་ཐ་མི་དེ་ཟེར་དེ་དེ་ཁོ་བ་བསམ་དེ་ཆ་ཚང་ལ་དགོས་དེ་རེད་ད། ད་ད་དེ་དེ་རེད་འགྲུབ་པའི་ནི་མེ་ཆ་ཨ་རེ་ལེགས་རེད། ལྕགས་ཀྱི་འོང་ཁོ་རྒྱུ་ལྕགས་ཀྱི་ཁ་ནས་མེ་ལེན་ཤེས་སོ་ཁྱད་པར་འོ་ད་ཤོག་དེ་ལྕགས་ལེན་ཙང་མི་ནི་ཀི་ཁོ་མེ་ལེན་དོ་རེད་དོ་འདྲི་དགོས་ད་ཤེས་ད་ར། ད་མེ་ཆ་ཨ་རེ་ཁོ་གནའ་སྔ་མོ་གི་དེ་རེད། ད་རྒན་ཁྱོད་གཉིས་དེ་རུ་ཅིག་ལྟོས་ཨ། ཧྲེ་ཡང་ཚེ་བརྟན་གི་མགོ་ལ་ཨ་ན་ད་རི་བོ་ཆེ་གི་རྒྱན་ཆ་ཅིག་བཏགས་ཡོད་རེད། ངའི་མགོ་ལ་ལྟོས་ཨ། ཅིག་བཏགས་ཡོད་ར། དབང་འདྲེན་ཚོ་གི་ཞྭ་མོ་ཅིག་གོན་ཡོད་རེད། ཨ་ནི་རི་བོ་ཆེ་གི་ཆེ་ཆུང་ཡན་གྱི་བུ་མོ་ཚོ་གི་རྒྱན་ཆ་རེད་ཟེར་གོ། རེད། ཨ་ནི་ཙང་དེ་ཡང་ཁོ་རང་བཤད་པ་འདྲ་མ་འདྲ་ལས་ཅི་ནི་ར་ཡོད་རེད། ད་ཡིན་འདྲ་ཡིན་ན་རྒན་རྩེ་དེ་རེད་ད། ཁྱོད་སྔོན་མ་འདྲ་ཡིན་ན་ད་ང་ཚོ་ཁྱེད་ཚོ་གི་རེད་ད། ཕ་དགའ་སྐྱོ་ཆགས་སྡང་ཟེར་ཡ་འདྲ་གི་མཚོན་རྩེ་འདྲ་བུ་མོ་ཐམས་ཅད་ཀྱི་སྐྲ་ལྷ་ས་ཁ་ནས་ཁྱད་པར་འདུག་དེ་ཅི་འདྲ་རེད་ཟེར་ན། སྤྱིར་བཏང་གི་བུ་མོ་ཐམས་ཅད་འདྲ་ཡིན་ན་སྐྲ་དེ་ཕར་ལན་པོ་བས་ན་མང་པོ་ཅིག་ལྷག་ནས་ད་རེས་ངས་ཡིན་ན་ཁྱེད་སྐྲ་རྫུན་འདྲ་ཅིག་ཡོད་རེད། ཨོ་ཞུ་གི་དེ། ཨོ་བུ་མོ་ཐམས་ཅད་ཀྱི་དེ་འདྲ་བཟོ་ནས་ཁོ་ཞེ་བས་ན་ལན་པོ་མ་ལྷག་ལན་པོ་ལྷག་ཚར་མེད་མི་ནི་ལ་ཁོ། ད་སྐྲ་ཆེན་བཟོ་དགོས་ན་སྐྲ་སྒྲོག་བཟོ་མི་ནི་ལ་ཁོ་ཟ་ལོ་རྒྱག་ནས་དེ་ཨོ་སྒྲོག་བཟོ་ཡོད་ར། དེ་རེད་བས་ད་མགོ་ལ་ཁོ་དེ་རེད་བས་ན་ཟུར་དེ་དེ་རེད་བས་ད་ཤི་ད། ཨ་ནི་གི་ཨ་འདི་གསེར་ལྡན་ཟེར་ལེ་རེད་ཟེར་གོ། དེ་དེ་རེད་བས་དེ་དེ་རེད་བས་དེ་ད་ད་ཨ་གི་འདྲ་ཡིན་ན་ད་ཙི་དེ་འདྲ་ཨེ་རེད་ཟུར་རེད་གཡོ་དེ་གཡོ་ཟུར་འདྲ་བཟོ་རེད་རེད་ཤེ། རེད། ད་དེ་དེ་འདྲ་ཡིན་ན་སྔོན་མ་འདྲ་ཡིན་ན་ཨེ་འདྲ་བས་ཤི་ད། ད་ཆ་རྐྱེན་ཡོད་དོ་ཐམས་ཅད་ཀྱི། ད་ཚེ་སྔ་ཚེ་སྔ་ཚེ་འདྲ་ཨེ་ཡིན་ན་ཅི་ཡིན་ན་དེར་ཨ་རི་མི་སོ་ལེ་མ་རེད། ཨ་རི་འདྲ་ཡིན་ན་འོ་དོ་ཐམས་ཅད་ཀྱི། ཨོ་རེད་ཁོ། ཟོག་སྲིད་བཟོ་དགོས་ན་ར་སྲིད་བས་ན་ཁོ་ཨ་འདྲ་སྲིད་རྒྱག་ནས་དེ་ཡིན་ན་གཡོག་གི་ཁྲ་རུ་བས་ནས་ཀྱི་ཧོ་ན་བཞག་ནས་དེ་ནས་ཨེ་འདྲ་བས་སྡེ་ར་ཁ་ན་དེ་འདྲ་བས་སྡེ་ད་ཤི་བ། དེ་མཚམས་མ་དེ་ལ། དེ་མཚམས་མ་ཐམས་ཅད་ཀྱི་ཨ་རུ་དངུལ་ལ་གཏོང་ནོ་ན་གཡོག་གི་ཁྲ་བས་ན་དེ་འདྲ་བས་སྡེ་ད་ཤི་ད། རེད། ལགས་སེ། ཨ་ནི་འདི་ས་སྲོལ་རྒྱུན་གྱི་ཡིན་ས་ར་ཟེར། འདི་ད་སྲོལ་རྒྱུན་གྱི་དེ་འདྲ་རེད། ཨ་ནི་དབང་འདུས་ཚོ་ཞྭ་མོ། ད་ཨ་འདི་འདྲ་ཡིན་ན་ཆ། མིང་གི་ཁོ་ལྟ་སྲོལ་གྱི་ཆ། མཐོ་ཤ་འདྲ་ཆ་འཛོམས་ད་རེད། མཐོ་ཤ་ཟེར། མཐོ་ཤ་འདྲ་ཟེར་མ་གཏོགས་ཆ་ད་ཚེ་སྔ་ཚེ་དེ་ལ། ཉི་མ་ཡི་གཅིག་ཉི་མ་ཡི་གཅིག་ད་ ཆར་པ་ཡི་གཅིག་ལོ་ལྔ་དགོས་ན་ད་དཔེ་ཆ་བཞག་ན་ལོ་ལྔ་ད་གྲ་མ་ཡོང་རྒྱུ་ར། ད་དེ་ཡིན་ཟེར་ནས་ད་ཁྱེད་ཁོ་ཚོད་གི་ད་མིག་རག་འདྲ་ཟེར་མ་ག་རེ་ད་ད། རེད་རེད་མཐོ་ཤ། ད་དཔེ་ཆ་གི་གཙོ་བོ་འདི་རེད་འདུག་གོ་ཟི་ལ་ཡིན་ན་དེ་རེད་ཁོ། ཙི་ཏི་ཞྭ་མོ་ཡིན་ན་དེ་རེད། གཡག་གཡག་དགུན་ཞྭ་གཡག་གི་དགུང་ཡོད་འོ་རེད་ཁོ། རེད་རེད། དེ་འདྲ་བས་རེད་རེད། ཨོ་མཚན་ཞྭ་ད་གེ་སི་ཞྭ་འདྲ། ཨ་ཡོ་ད་སོ་ཆུ་ཁུ་དེ་གོན་སི་གོན། ད་ཨ་འདི་ཨ་འདི་མཚན་ཞྭ་ཚོ་ལས་རེད། ད་ཨ་འདི་འདྲ་གི་ཁ་ནི་ཏོག་ཙོ་མ་བཟི་འགྲོ་ཙོ་ཨེ་དེ་ངའི་ནང་ལ་ཁོ་དེ་རེད་ཉི་ཟླ་གི་ཙི་དེ་བས། རྒྱན་དེ་གའི་བཟོ་བྱས་ན་ད་གེ་སར་རྡོ་རྗེ་ཚེ་རྒྱལ་གྱི་ཁོ་མཚན་ཞྭ་བཟོ་རེད་ར། ད་དེ་འདྲ་འོང་འདྲ་ལེ། ད་སྔོན་མ་ཨེ་འདྲ་རེད། ད་ཨ་ཁའི་ལུགས་སྲོལ་དེ་ལ་རོལ་གྱི་ལ་འོ་ད་ཤོར། སྔོན་མ་གེ་སར་གྱི་རྡོ་རྗེ་ཚེ་རྒྱལ་གྱི་དེ་མཚན་ཞྭ་དེ་སྔོན་མ་རོལ་གྱི་དགོན་པ་ནང་ནས་འོ་ད་ལེ་རེད། དེ་རིག་གསར་གྱི་སྐབས་ལ་ཕར་ཚུར་དེ་འདྲ་རེད་ད། ཁྱེད་ཚོ་གི་སྐུ་འདྲ་ཐམས་ཅད་དེ་ཟུང་འཇུག་གི་དྲ་ལས་འདྲ་བའི་ལྟར་ལྟ་བ་འདྲ་བའི་འདུག་མི་སྲིད་དེ། སྲིད་འཛིན་ལས་འདྲ་གསོན་པོ་ཁ་མི་ནོག་ཏོ་དེ་འདྲ་བའི་ཁྱད་ཆོས་ཅན་གྱི་སྔོན་མ་ཁོ་དེ་འདྲ་བའི་མཚན་ཞྭ་འོ་ད། ཚུགས་ཀ་ཡིན་ན་འོ་རེད་ར། ཚུགས་ཀ་འདྲ་འདྲ་རེད་ད། ལགས་སེ་ལགས་སེ་ལགས་སེ། ཡོ་ཡོ། དེ་རུ་བའི་དབྱར་ཁ་གི་ཞྭ་ལ་འདྲ་བའི་མཚན་ཞྭ་ཟེར་ལེ་འདྲ་དེ་གི་དགུན་ཁ་འདྲ་ཡིན། དེ་ཕེབས་པ་ན་ཚེ་རིང་ཞྭ་མོ་ཚོ་ནི་ཚེ་རིང་པ་ཞྭ་ཚོ་དེ་ར། ཨ་རེ་རེ་ཚ་ཞྭ་ཚོ་ནི་ཚ་རུ་གི་ཞྭ་མོ་ཚོ་ནི་དེང་སང་བ་བ་གི་བ་པ་གི་བ་ཞྭ་ཟེར་ལེ་འདྲ། ལགས་སེ་ལགས་སེ། ད་དེ་རིང་འདྲ་ཅིག་ནི་ངོ་མ་ང་ཚོས་གོ་སྐབས་འདི་དང་བསྟུན་ནས་རྒན་ལགས་རྣམ་པ་གཉིས་ཀྱི་ཆབ་མདོ་རི་བོ་ཆེ་གི་ད་རྒྱན་གོས་ཀྱི་ཐད་ནས་ངོ་མ་རྒྱུས་ལོན་ཡག་པོ་བྱས་ཐུབ་སོང་། ངོ་སྤྲོད་ཕུན་སུམ་ཚོགས་པ་གནང་སོང་། སོང་རེད་བ། རེད་ལ། ད་ངས་ཚོ་ཨ་འདི་ཕ་ཅིག་བཏང་འདི་ངས་ཚོ་འགོ་ཡ་ཅིག་བཏང་སོང་ས་འདྲ་རེད་འགའ། ངོ་མ་ཡིན་རེད། ངོ་མ་གི་ཡིན་ན་ཁྱེད་ཚོ་གི་རུ་ང་ཚོ་གི་མདོག་རྒྱན་ཡིན་ན་རེད། རྒྱན་ཆ་ཡིན་ན་རེད། དེ་ལ་ལོ་རྒྱུས་རུ་ཁུངས་རེ་གཏུགས་ས་ད་ར། རེད། དེ་ཧ་གོ་ཟེར་དེ་ད་རང་ཡིན་ན་ང་ཚོ་དེ་ཧ་མ་གོ། དེ་ནས་ཁྱེད་ཚོ་གི་རུ་དེ་གཅིག་ཟེར་ན་ཁྱེད་ཚོ་གི་རུ་མི་ཐམས་ཅད་གི་ཁྱེད་ཚོ་པང་ལ་བཏགས་བྱས་ན་ཨང་བློ་ལ་བཏགས། བློ་ལ་བཏགས་བྱས་ན་མགོ་ལ་བཏགས་དེ་ཟེར་མི་རེད་ར། རེད་རེད། ངོ་མ་ཡིན་ན་ཁོ་འོང་ས་དེ་རེད། འོང་ཁུངས་འོང་ས་འོང་ཁུངས་རྒྱུ་མཚན་འདུག་བ། རེད། དེ་ཡིན་དུས་ལགས་སོ་ལགས་སོ། ད་དེ་རིང་ཤེས་བྱ་མང་པོ་མང་པོ་ངེད་ཚོ་གི་ཁྱེད་ཚོ་གི་རུ་ལུང་ཅིག་དེ་ར། དེ་རེད་རེད། ལགས་སེ་ལགས་སེ། དེ་ནས་དེ་རིང་ང་ཚོ་ངོ་མ་ཅན་གི་ལུང་པ་རེ་ལ་ཆ་ལུགས་རེ་ས་ཆ་རེ་ལ་སྐད་ལུགས་རེ་ཟེར་རྒྱུ་དེ་ངོ་མ་རེད་འགའ་གི། རེད་རེད། ཨ་ནི་ད་འུ་ཚོ་གི་ཚེ་རེ་ཨ་འདི་རྒྱན་གྱི་ཚང་མ་དེ་ཅིག་བལྟ་ར། ཨ་ནི་ཕ་ཡག་ཡག་ཟེར་ནི་ཅིག་འགྲོ་ད་ཧ་གོ་མོ། རྒྱུ་ངུ་རྒྱ་ཙེ་ངུ། ཨོ་ཡ། ད་ནི་གཤམ་དུ་གི་དེ་ཚོ་ང་ཚོ་གཟུགས་པོ་ལ་བཏང་དང་དེ་ནི་ཕར་འགྲོ་ཚུར་འགྲོ་བའི་ཙེ་ངུ། རི་བོ་ཆེ་ས་ཕ་སྐད་གྲགས་གཏོང་གོ། དེ་ནི་ད་ང་ཚོས་དེའི་སྔོན་ལ་རྩེད་མོ་ཅིག་རྩེ་ར། རེད་ལ། ད་ང་ཚོ་ཚང་མ་བོད་གོས་ཅན་དེ་རེད། ཨ་ནི་བུ་ཚང་གི་བོད་གོས་ཅན་གྱི་འགྲན་བསྡུར་ཅིག་བཟོ། ད་དེ་ཡང་འགྲན་བསྡུར་བཟོ་གི་ཚ་དེ་ཡང་ཆ་དགོས་གི་ར། རེད། ག་འདྲ་ཞིག་བཟོ་གི་རེད་གི། བུ་གཅིག་རེ་དང་བུ་མོ་གཅིག་རེ་ཆ་ཡི་འུ་སུ་ཏག་ཏག་རེད་འགའ་ལེ། ཨ་ནི་དེ་ཚེ་རེ་འུ་སུ་ཤུ་སོང་འགྲོ་རྒྱན་འཕེན། ལགས་སོ། ཨ་ནི་འགྲན་བསྡུར་བཟོ་མཁན་འགྲོ་མི་དེ་འདྲ་ཅན་ད་ཁོ་རང་གི་གླུ་དབྱངས་ཡིན་ནའང་འདྲ། ངེད་ཚོ་གླུ་དབྱངས་ཡོད་མ་ར། ཨ་ནི་ངེད་ཚོ་དགའ་པོ་ཡོད་པའི་གི་གླུ་དབྱངས་སྲིད་ནའང་ཆུ་རེད། ལགས་སོ། དེ་ཚོ་ལ་ད་འུ་ཚོ་གི་རི་བོ་ཆེ་གི་རྒྱན་གོས་དེ་ཚོ་རྒྱན་ཚར་དེ་ལ་བརྙན་ཐུང་ཅིག་ཕབ་རྒྱུ་གི་འཆར་གཞི་ཡོད། ཨ་ནི་རྒན་ལགས་རྣམ་པ་གཉིས་ཐོབ་པ་ནི་ཐུགས་རྗེ་ཆེ་ཤོ། ཐུགས་རྗེ་ཆེ། ད་ངེད་ཚོ་རྒྱན་འཕེན་རྩེད་མོ་རྩེ་ཁྱོད་གཉིས་ལྟད་མོ་ཡག་མོ་བལྟས་གོ། ལགས་སེ་ལགས་སེ། ལགས་སེ། ད་རྒྱན་འཕེན་འགྲོ་ར། ད་འུ་ཚང་གི་རྩེད་མོ་རྩེ་ཟེར་གྱི་དེ་འགོ་བརྩམས་ཤིག་ཡིན་གོ། ལགས་སོ། ད་ད་རེས་ནི་ཟེར་ར་ཆ་གོ་གིར་ཟེར་ར། ཨོ་རེད། དེ་ནི་ད་ལྟ་ཕུ་ན་ལ་འུ་ཚང་གི་རྒྱན་འཕེན་འོང་ལེ། ལགས་སོ། རྒྱན་འཕེན་འོང་དེ་རྩ་རིང་པོ་ཅིག་འབྲིང་འབྲིང་ཅིག་ཐུང་ཐུང་ཅིག་ཡོད་དེ། ཨོ་ཡ། དེ་ནི་རིང་པོ་དེ་སེང་ལི་ག་སར་བུ་སང་དེ་རིང་ཨ་འདི་བུ་མོ་སང་གི་རྒྱན་འཕེན་གི། ད་རིང་ཐུང་སོང་ཟིག་དེ་རྒན་ལགས་ཁོ་གཉིས་བཟོ་རིག་རིག་ཁོ་རིང་ང་དེ་ང་བལྟས་ག་ས་མ་ནི། རེད། ཨ་ནི་དབང་སྒྲོན་ཚོ་དེ་ཧྲན་ཙི་ད། འུ་ཚོ་རིང་བ་འཐེན་མི་དེ་རོགས་པ། དཔའ་ཆེན་དབང་རྒྱལ་ཡིན། ཨ་ནི་འབྲིང་བ་དེ་རྒན་ཡང་འཕེན་ཡིན། ང་འབྲིང་བ་ཅིག་ཡ་ཁྱོད་འབྲིང་བ་ཅིག་ཐུང་བ་དེ་ཨ་ཕ་འདི་ཡིན་ར། ཡ་ཡ་ཡ། ལགས་སེ་ལགས་སེ་ལགས་སེ། ཡ་དེ་ནི་ང་ཚོའི་ཨ་ན་རྒྱན་ཤང་གི་རི་བོ་ཆེ་གི་བུ་མོ་མཛེས་མ་སྤྲང་བོ་ཅིག་ཡོད་གོ་དགའ་བསུ་ཞུ། འོ་ཡ། རེད་རེད། རེད། ཡ་ད་མ་བསྟན། འོ་འདི་སུ་རེད་རེད་ལ། ངན་ད་ལང་ག་དཔའ་ཆེན་དབང་རྒྱལ་ཁྱོད་གཉིས་ཆ་རེད། ཁྱོད། ཐུང་བ། ཨོ་ཡ། ཁྱོད་གཉིས་ཆ་རེད། ཡང་འཕེན་ངེད་གཉིས་ཆ་རེད། ཡ་ཡ་ཡ། ཡ་ཡ་ཡ། འཕེན་བྱེད་པ་ཡིན་ན་རྒན་གྲོགས་པ་བསྟན་འཛིན་ལགས་རེད། ལགས་སོ། ཨ་ནི་རྒན། ཁོ་ ཁོ་ཚོ་ལ་ཡག་མོ་བཟོ་རོགས། ཕ་ཡུལ་གཅིག་པ་རེད་ལེ། ཡོང་ལོག་དེ་ཡོང་བ་མི་ཟེར། ད་དེ་རེད་ངས་ད་དེ་ལུགས། ད་ནི་ཨོ་ཅི་དང་ཁོང་རྣམ་པ་ལ་ཨོ་ཅི་སོང་དེ་མི་ཟེར། དུ་སི་ངེད་གཉིས་ཁྱེར་ཤི་མའོ། ཡ། ད་སུ་ཁེ་སུ་ཕམ་ཁྱེད་ཚོ་དེ་ལ་ལྟ་རྒྱུ་ཡོད་ར། གཅིག་གཉིས་གསུམ་འུ་ཚོ་ཤུགས་རྒྱོབ་ཟེར་ར། གཅིག་གཉིས་གསུམ། ཤུགས་རྒྱོབ། ཨོ་ད་རྒན་རྣམ་པ་སང་། དེ་ནས་ལ་རྒྱན་རེ་རྒྱག་རྩེད་མོ་རྩེ་དེ་ཡིན་གྱི་དེ་རིང་འདི་ནས་ཁྱེད་རྣམ་པ་ད་ཨེ་འདྲ་མེད་ལ་རྒྱ་ལ་རྩེ་དེ་རྩེ་འདུག་ནས། དེ་ནས་མི་གཅིག་ལྷག་འདུག་དེ་ཁོ་ཨུ་ན་ལ་འདུག་མི་གཉིས་དེ་ནས་ཕ་དང་པོ་ལྷག་གོང་ཅི་ནས་ཁོ་ཨེ་འདྲ་མེད་ནས་མཚམས་མཚམས་ཕར་འགྲོ་ཁོ་ནས་ཞྭ་མོ་གོང་། དེ་ནས་ཞྭ་མོ་གོང་ཚར་དུས་ཁྱེད་ཚོ་ཁས་ལེན་རྩེ་ཤེས་མི་འདུག་དེ་ནས་ཚུར་འོང་ན་ཨ་ན་ལ་ཚུར་རྩ་སྔ་ན། ཡ་ལ་རྒྱ་ལ། ད་དེ་བ་དེ་རྒྱག་རྒྱུ་རེད་དོ། ཨ་ཡ། ད་བྱས་ན་ནི་རེད་དོ། ད་བྱས་ན་ནི་ཨ་ངས་ནི་མགོ་ཚ་བོ་རྫོང་དེར་བྱས་ན་ནི་དེ་ནས་ལྷམ་བྱུང་དེ་ནས་དེ་ཚང་ཚང་ཕར་འགྲོ་གི་དེ་ར། ཡ་ཡ་ཡ། ཨོ་ད་ནི་ད་ལྟའི་བཟོ་ད། བཟོ་ད། ད་ཡ། ད་ཁྱེད་གཉིས་འགྱོ་གི་མ་རེད། གོ་ལོག་དེ་ཚོ་ཡག་པོ་གྱིས། ཨོ་ཡ། ད་ངས་འགོ་བཙུགས་མ་ནི། རེད་རེད་ལ། ཨ་ཡ་ཨ། དེ་ནས་གཅིག་གཉིས་གསུམ། གཅིག་གཉིས་གསུམ། འགོ་བཙུགས། གོ་ལོག་ཡག་པོ་བཟོ་དགོས་རེད། གོ་ལོག་ཡག་པོ། དེ་གང་ལྟར་ཁེར་མོ་ལུས་མེད། ད་ད་ལྟ་བས་ཀྱི་ན་རྩེད་དེ་འདྲ་རེད་པ། དེ་ལན་དྲི་ཞོག་ངས་ལྟ་ཚུལ་འདྲ་བས་ཀྱི་ད་ང་ཞིབ་འཇུག་པ་ངོས་ནས་བས་ཀྱི་ན། ལགས་སོ། མགྱོགས་རྒྱུ་དེ་རྒན་པ་ཐིག་མགྱོགས་སོང་། ཨོ་ལགས་སོ། ཨོ་གོང་ལོག་ཡག་གི་ནི་རྒན་ཡང་འཕེལ་ཡག་སོང་། ལགས་སོ། དེ་འདྲ་བཟོ་ད་ནི་ད་མ་མགྱོགས་ལེ། མ་རེད། ང་གི་སྒྲིག་ལམ་ཚ་ཚ་ཤེས་ཡོད། ཨོ་ལགས་སོ། དེ་ན་ག་འདྲ་ཤེས་ཡོད་ཟེར་ན་ང་ཚོ་བོད་མི་རིགས་ཀྱི་དེ་ཤེས་ཀྱི་དེ་མ་རེད། གོ་ལག་དེ་གྱོང་དགོས་ན་གོང་ལོག་ཡག་པོ་རེད། ཡིན་ད་གཉིས་ཀྱི་དགོས་ཟེར་ནས་དེ་ན་དེ་རུ་ཆགས་ཡིན་བཞག་ཡོད། ལགས་སོ། དེ་ཡིན་དུས་ནས་ད་ད་ལྟ་གི་རྒྱལ་ཁ་དེ་རྒན་ཡང་འཕེལ་ལ་ཐོན་ཡིན། དེ་ཡིན་དུས་ད་རྒན་ཡང་འཕེལ་ད་ལྟ་ཡིན། ད་སོ་ད་རྒན་ཡང་འཕེལ་ཡ་ད་ཐོབ་སོང་ན་ཐོབ་སོང་ཁེ་སོང་ན་ཁེ་སོང་སྟེ་གོང་ལོག་རྫས་ཀྱི་ང་རྫས་ཡིན་ད་ནི། ཡ་ད་རྒན་རྣམ་གཉིས་ཁྱེད་ཀྱི་འགྲན་བསྡུར་ཡིན། ཡ་ཡ། ད་དེ་ཡིན་དུས་ནས་མགྱོགས་དུ་མགྱོགས་ཀྱི་རེད་དེ། གོང་ལོག་དེ་སྤུས་ཀ་ཡག་གི་རེད། ད་ད་ཞིག་མ་ད་ཡིན་རེད། ད་ཅིག་མགྱོགས་མགྱོགས་སོང་ནི་རེད་དེ་གོང་ལོག་ག་འདི་ཙིག་སི་རེད་མ་སོང་དེ་ཁོ་ཕངས་སོང་ནི་རེད། དེ་འདྲ་བའི་རེད་དེ་ཁྱེད་གཉིས་ཀྱི་གོང་ལོག་དེ་ཡག་པོ་བྱེད་ཤོག་ཡ་ཡ། དེ་ནས་ད་ཁྱེད་རྣམ་གཉིས་གྲ་སྒྲིག་བ་དེ། གྲ་སྒྲིག་བ་དེ། ཨ་ཡ་ཡ། འདི་ཡང་ཕེ། གཅིག་གཉིས་གསུམ། འདི་ཡང་ཕེ་ག་ལེ་ཅིག་འདི་ཡང་ཕེ་ག་ལེ་ཅིག་ཨ་ད་ཤོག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 ་འདི་ཡང་ཕེ་ག་ལེ་ཅིག་ག་ལེ་ཅིག་གོ། མགྱོགས་མགྱོགས་མགྱོགས། ད་གོས་ཡག་པོ་ངོ་མ་གོན་ད། ཡ་ད་ད་མཐའ་མཇུག་གི་འགྲན་བསྡུར་ཁག་དེ་ཉིད་ལ། མགྱོགས་རྒྱུ་དེ་རྒན་ཨ་དང་ཏིག་ཙམ་མགྱོགས་སོང་སྟེ་སྟོད་ཆེ་ཡ་དེ་ངེད་ཀའི་སྔ་བའི་སྒྲིག་ལམ་ཁ་ནས་ཟེར་ཡོད་ཁོ་གོང་ལོག་དེ་ཡག་དགོས་ཟེར་བྱས་པའི་རིང་ནས་རྒན་ཡང་ཕི་ལ་གོང་ལོག་ཡག་ན་ཨང་དང་པོ་རྒན་ཡང་ཕི་ལ་ཐོབ་སོང་། མ་རེད་རྒན། མ་ཚོར་མ་ཚོར་ང་ལ་བསམ་འཆར་དང་། མང་ཚོགས་ལ་བསམ་འཆར་དང་། ཁྱེད་རེད་ཟེར་ན་ང་ངོ་མ་མགྱོགས་དེ་ཁྱེད་མ་རེད། ཨ་མ་དེ། ད་རེས་འོ་ཙི་ཨ་ད་སྦྱོང་དུས་ཡ་མགྱོགས་དེ་ད་རུང་ཁྱེད་མ་རེད་རྒྱུ་མཚན་ཅི་རེད། རྒྱུ་མཚན་དེ་གུ་གུ་ཡག་པོ་མ་གོ་གི། གོང་ལ་ཡག་དགོས་ཟེར་གོང་ལ་ཡག་དགོས་ཟེར་རྒྱུ་མཚན་ཅི་རེད། གོང་ཚད་གོང་ད་དེ་ཁྱེད་ཨ་ལས་གོང་ད། ཁྱེད་ཨ་ལས་གོང་ད། ཁྱེད་ཁོ་ར་བྱེད་དུ་ཁྱེད་གོང་ལོག་བའི་གོང་ད་གཏོང་ཁྱེད་རེད་གཏོང་ཁྱེད་ཚོ་གཏོང་ཁྱེད་ལ། གཏོང་ཁྱེད་ཟེར་ཨ་གཏོང་ཁྱེད་ཡག་གི་ཆེད་དུ་ཡག་འདུག་ཨོ་དེ་ཁ་ལ་སེང་ག་ན་དུ་ལ་སེང་གོ་དུ་ངོ་མ་རྫི་རྒན་ཚོ་གོ་ན་དུ་ད། ཞོ་མ་དེ་ཕི་ཕ་ཅི་ནི་རྒྱོ་ཡིན་ནམ་སྟོ་མ་རྒྱོ་ས་འཇུག་ད། དུ་རོ་བས་ནས། དེ་རིང་ཡང་གུས་མི་གན། ད་དུ་རོ་བས་ནི་མི་སེ་མ་མང་ཚོགས་ལ་བློ་བདེ་མ་རེད། གུས་མི་ཕ་ཕི་ཅི་རྒྱོ་ར། རེད་རེད་རེད། ཡ་ཆོག་ཆོག་ཆ་རེད་རེད་གི། རེད་རེད་རེད། ཨོ་ཡ། ད་ལྟ་དེ་གི་ལ་རེད་པ། ཡེ། ཡ་མགོ་ཚུགས། ད་ག་ཁྱེད་ད་ག་ཁྱེད་ལ་ཡ། མ་རེད། ངའི་ཚང་ཀ་པར་ཆས་འདི་མོ་འདུག་ལ་རི་ལམ་ག་རེད། ཁྱེད་ཚོ་མི་ག་ཚད་དུ་ཁྱེད་དུ་ལོ། ཡ་གི་ད། ད་ཆོག་རེད་དེ། ད་གི་ཨ་ད། ད་གི་ས་ཁ་ནས་འཇོག་དགོས་ན་གི་ཨ་ད་འཇོག་སོང་། ལགས་སེ་ལགས་སེ། ད་རེས་ནང་སུ་ཟེར་ཁའི་ཚ་མི་སོང་ལ། གླུ་ཅི་ཟེར་ནས་འདི་བརྙན་ཐུང་ལེན་ཆུ་ཟེར་ར། ཨ་ཁ་ད་ཁྱོད་གླུ་ཡེ། གླུ་མེད་ང་། ཁ་བལྟས་ན་ད་ཡོད་མདོག་ཁ་པོ་ཞིག་འདུག་ཁ་བལྟས་ན་ཡོད་མདོག་ཁ་པོ་འགས། ངོ་མ་མེད་ལེ། ངོ་མ་མེད། དེ་ནས་འུ་ཚོ་སང་ཅི་ད་གླུ་ཅི་གཏོང་ར། རེད་རེད་རེད། ཅི་གཏོང་གི་འདུག་གོ། ད་ཨ་མའི་འོ་ལོ་ཅི་གཏོང་མ་ར། རང་སྔོན་མ་ཁང་པ་བརྙན་འཕྲིན་ལ་ཡོང་དུས། གཏོང་རྒྱུ་ཤེས་ཐུབ་རང་གཏོང་མ་ར། ལགས་སེ་ལགས་སེ་ལགས་སེ་ལགས་སེ། དགའ་བསུ་དགའ་བསུ། ད་འུ་ཚོ་རྒྱན་ཆ་ཅིག་བཏང་འགྲོ། དེ་མོ་བ་ཅན་གྱི་ད་དེ་རིང་དུས་དང་དགེ་རྒན་གཉིས་ཀྱི་བཀའ་དྲིན་གྱི་ང་ཚོས། རྒྱན་གྱི་ཡག་མོ་ཅན་གྱི་ར་བྱུང་ལ། ང་བསྟན་ཁོ། ཅི་ཤིན་ཏུ་རེད་གླུ་ལེན་གི་རེད་གི་རེད། རེད་རེད། ཁྱེད་རང་གླུ་ལེན་མི་འདྲ་ཨ་ཡེ་ཁྱོད་ལེན་ལ་ཡིན་དོ། ད་ངའི་རོ་གླུ་ལེན་མི་ད་འདི་གླུ་མ་སྒྲོན་ཁ་ཟིན་ད་སྐད་གྲགས་ཅན་ཡོད་ལེ་རེད་དེ། ཨ་ལེ། ད་རྒྱ་མཚོ་ལོ་ལ་རྒྱ་མཚོ་ད་ངའི་དེ་གླུ་ཡིན་ཤི་ད་ཁོ་ཅན་ཅིག་འཛུམ་གུ་རུ་འདི་ལི་རྒྱལ་ཅི། ཡ་ད་འགྲོ་སྐབས་ཀྱི་ལ་ཡང་མོ་སྤྲང་ལེན་ཐེ་ཨ། ལེན་ཐེ་ལེན་ཐེ། དེ་དེ་དེ་ད་རོ་ཆེ་གི་སྐུ་ཚ། ད་མ་ཚ་རོ་ཆེ་ང་ཚོ་ཆབ་མདོ་གི་ཁུ་ཏུ་ར། རེད། ཆབ་མདོ་མ་ཆག་ཆབ་མདོ་ཆག་ཆབ་མདོ་ཆུ་གཉིས་བར་ལ་ཆག་ཟེར། དེ་ཕ་རང་ཡང་སྨར་ཁམས་ནས་ཕེབས་འོང་གི་སྐུ་ཚ་ཅིག་ཡོད། རེད་རེད། ད་སྨར་ཁམས་གི་ཕར་གཞས་གཏོང་སོང་ནས་དཔེ་འོང་གྲ་སྒྲིག་བཟོ་ཚར་སོང་གོ། རེད། ཅི་ལས་བཞག་ར་ཡང་ཕེབས། ད་དེ་ནི་ངའི་དཔེ་འོང་ཞིག་བཏང་ར། ཡ། རེད། ཤི་པོ་ཨ་འོང་ས་ནས་ས་ལ་སྲན་མ་བཏབ། དེ་ནི། ཤི་པོ་ཡོང་ཉིན་དེ་རུ་སྲན་མ་མེ་ཏོག་ཧ་བྱུང་། ཡ་ཡ་ཡ། མཉམ་དུ་གཏོང་རོགས། ཡོ་ཡོ་ཡོ། ང་ཁོག་ན་ས་ཐིང་ས་ལ་དེ་ཡང་། ཡ། སོ། ཡ། ད་སུ་གི་ལ་ལེན་དགའ་ས་རེད། ཁོ་ལེན་བཅུག་ན་ཡག་པོ་ཡོད་ས་མ་རེད། ཁྱོད་རོགས་པ་ལས། རོགས་པ་ཅིག་གཏོང་བཅུག་ན། རེད་འོ། ད་གི། ན་ད་ངེད་ཀྱི་ཟླ་ཉིན་ལོ་ལ་བཟོས་བཞག་པ། ང་རང་སྐྱེས་ས་འཚར་ས་གི་ཤན་རྩ་རྫོང་ཟེར་དེ་ལ་བསྟོད་གླུ་ཕུལ་བཞག་ཞེས་ཕོ་གཞས་ཅིག་ཡོད་དེ་ཅིག་ལེན་རྒྱུ་དུམ་བུ་ཅིག་ཡ་ཡ་ཡ། ཡ་ཡ། ཁྱེད་རྣམ་པའི་མཉམ་ལ་དགའ་བསུ་ཆུང་ཆུང་ཞིག་ནི་ང་ཆེན་པོ་ཞིག་ཡོང་། བྱ་གངས་རི་བའི་རྩེ་ལ། བཀྲ་ཤིས་དྲི་བཟང་འཁོར་བྱུང་། བཀྲ་ཤིས་དྲི་བཟང་དྲི་བཟང་དཀར་པོ། དཀར་གཙང་ཁ་བཏགས་དཀར་པོ། ཨ་ཁོ་དང་ཆང་ཁོ་འདུག་ཡ་ལ་ཡེ། བཀྲ་ཤིས་སྒོ་གྲོ་ཁྱེད་ལ་འཁྲབ། སྙན་པའི་གླུ་དབྱངས་ཁྱེད་ལ་ལེན། ཚེ་རིང་ཚེ་རིང་ལོ་བརྒྱ་ཚེ་རིང་ལོ་བརྒྱ། ཁྱེད་ཉིད་མི་འགྱུར་རྟག་བརྟན་ཁྱེད་ཉིད་བཀྲ་ཤིས་ཡང་འགྲོ། བཀྲ་ཤིས་ལ་བཀྲ་ཤིས་བཀྲ་ཤིས། ཁྱེད་ཉིད་མི་འགྱུར་རྟག་བརྟན་ཁྱེད་ཉིད་བཀྲ་ཤིས་ཡང་འགྲོ། བཀྲ་ཤིས་ལ་བཀྲ་ཤིས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པར་ཤོག་ཡག་པོ་ལགས་སེ་ལགས་སེ་ལགས་སེ། ན་ནིང་ལེན་རྒྱུ་ལ་གསར་པ་ཅིག་ཡིན་ས་ར། རེད་རེད་རེད། ཡ་ཡ་ཡ་ཡ། རེད་རེད་ལ། ཁྱོད་སུ་གི་གླུ་འདྲ་ཉན་ཨེ་མེད་ད། ཨ་ནི་ལ་ཁ་ཅིག་ལོ་ཁུ་ད། ཨའོ། དེ་གོང་ཉིད། གོང་ཉིད་ཡོང་། ཡ། དོ་ན་དེ། མི་ཉིད་ལ་ཨེ་གི། ལ་ལེན་ཨ་ཡིད་ཀྱི་ན། རེད་མ་ན་ཁྱོད་ཟེར། རྩེད་མོ་ཁྱོད་ལགས་སོ་ལགས་སོ། ད་ངེད་གཉིས་ཀྱི་མཉམ་དུ་ལ། ལོ་ག་རེ་ལེན། ང་ཨ་ལ་ལ་མོ་ཅང་། དམ་པའི་ཨེ། ལ་ཨ་ལ་ལ་མོ་ཨེ། དེ་ནས། བཤད་པ་ལན་གསུམ་བརྒྱབ་མི་ཚར། བསྟོད་པ་ལན་གསུམ་བརྒྱབ་མི་ཚར་ཟེར་མི་ཟེར། རེད། དེ་རིང་ངས་གླུ་གི་ངོ་སྤྲོད་ཅིག་བཟུང་ནས་ཡོང་། ཡོ། ལགས་སོ། ལ་ཨ་ལ་ཨ་ལ་ལ་མོ་ལེ། ལ་ཐ་ལ་ཐ་ལ་ལ་མོ་ལེ། ཕོ་ང་འདྲི་ང་ངོ་མ་ཤེས་ན། ང་སྒང་པ་བུ་གཅིག་བུ་ཆུང་ཡིན། ང་སྒང་པ་བུ་གཅིག་བུ་ཆུང་ཡིན། རེད། ངོ་མ་ཅན་གི་ད་ཨ་འདྲི་ཟ་ཤི་མོ་དགའ་མོ་འདུག་རེད། དུས་ཚོད་དེ་མགྱོགས་པ་བུད་འགྲོ་འདུག་གོ། ད་དེ་རིང་གི་ལེ་ཚན་འདྲ་ཡིན། ད་ཕལ་ཆེར་ཕལ་ཆེར་མཇུག་རྫོགས་ཤེས་རྫོགས་ཤེས་རེད། ཨ་ནི་ང་ཚོས་གཞས་འཆམ་མཁན་དྲ་གྲོགས་ཨ་ད་གི་ཞབས་བྲོ་གི་ཁྲོད་ནས་དེ་རིང་གི་ལེ་ཚན་ཚང་མ་མཇུག་རྫོགས་ཀྱི་བཞག་ར། ཨོ་ཡ། ཨ་མ་ད་དཀའ་མོ་སོང་ཞིག་ད་དེ་ཡིན་སོང་བ་རེད། ད་རྒན་དེ་ཚོ་འདུག་འདུག་ནི། ད་དཀའ་མོ་དཀའ་མོ་བཟོ་རྒྱུ་ར། དེ་ཚང་ནི་རེད་ད་ར། རེད་རེད་རེད། ད་ནང་འཛུལ་གི་ཚུགས་ས་དེ་རང་ཟེར་རེད་འགོ་གི། ད་འདི་རེད། ཨ་ལེ་ཡ་ནོ་མ་འགྲོ་རེད་གི། ཡེ་ཡེ་ཤུ། ཨོ་ཡ། ད་དགེ་རྒན་རྣམ་པས་ཀྱི་དེ་རིང་རི་བོ་ཆེའི་སྲོལ་རྒྱུན་གྱི་གོས་ཀྱི་གོས་ལུགས། གོས་ཀྱི་གྱོན་སྟངས། སྐྲ་གི་ལྷ་སྟངས་དེ་ཚོ་ཚང་མ་རེ་རེ་བྱས་ང་ཚོ་ལ་འགྲེལ་བཤད་དང་སློབ་སྦྱོང་བྱེད་རུ་བཅུག་བྱུང་། ང་ཚོ་ལོ་ཆུང་གཅིག་གི་ངོས་ནས་བཤད་ན་སེམས་གཏིང་ནས་ཧ་ཅང་གི་དགའ་བ་དང་ཧ་ཅང་གི་སེམས་འགུལ་ཆེན་པོ་ཐེབས་བྱུང་། ང་ཚོ་ལོ་ཆུང་གཅིག་གི་ངོས་ནས་བཤད་ན་སྲོལ་རྒྱུན་གྱི་རིག་གནས་འདི་ལ་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ་གཏོང་བའི་སེམས་ཤུགས་ཆེན་པོ་ཅིག་ཡང་སླེབས་བྱུང་། ད་རུང་ནག་ཀ་ཡིན་གྱི་ན་ད་དེང་རབས་ཀྱི་ཆི་ཟེར་གོ་ནི་རེད། དེང་རབས་ཀྱི་བོད་ལྭ་ར་ད་དེང་རབས་ཀྱི་མདོག་ཆ་ར་དེ་མོ་དེ་ཞིག་གི་ནམ་ནས་ཆོ་ཡོད་གི། ཨོ་དེ་རིང་གི་ནང་གི་ཤོ་འདི་རི་བོ་ཆེ་ཡོང་དེ་དང་ད་རི་བོ་ཆེ་གི་མདོག་ཆ་ར་འདི་མོ་འདི་ར་ཚང་མ་ང་ཅི་དངོས་སུ་མི་ང་ཟི་ང་ཅི་གོན་ནས་ང་ཅི་བཏགས་གི། དེ་ཟི་ཡང་དགེ་རྒན་གི་ར་ད་ང་ཆོ་གོན་རྒྱུ་ར་གི་གོན་ཤོག་ར་ཡང་ན་མདོག་ཆ་གི་མདོག་ཤོག་ར་ད་དེ་ཧག་གི་ད་རིག་གནས་ར་དེ་མང་ང་ཟིག་ང་ཆོ་བཤད་དང་ད་ང་མཚོན་གྱི་ན་ར་ད་དེ་ནས་ཞིག་གི་སློབ་སྦྱོང་མང་ང་ཟིག་ཡོད་གི། ད་ང་མཚོན་གྱི་ན་ཨ་ཆུ་ཕ་མེས་ཡང་མེས་ནས་བརྒྱུད་ཡོང་ནོ་ད་སྲོལ་རྒྱུན་གི་རིག་གནས་ར་ད་སྲོལ་རྒྱུན་གི་མདོག་ཆ་ར་གོན་པ་ར་འདི་རིགས་ཀ་ཚང་མ་གོ་ད་ཨ་ཆུ་ཡང་དེང་རབས་གི་ཞ་ཡི་རིགས་ཀྱི་ད་འདི་རིགས་ཀ་མུ་མཐུད་དུ་རྒྱུན་འཁྱོངས་རྒྱུ་ད་ཞིག་གི་ཡང་གཙོ་བོ་ཟིག་རེད་བསམ་གི།